ཨོ་ལགས་སོ། ཇ། ཅི་ལ་ཡག་མོ་ལས་བཟོ་གོ་ཇ་ཡོད་འོ་ཡ། ཇ་ཐོ། ཨོ་ཡ་ཁ་དྲོ་ཨོ་ཡ། ཨོ། ཅི་ལོ་ཟ། ཨོ་ཡ་ཨོ་ཡ། ན་བན་ཐང་ཡོད། ཨོ་ཡ་ཁ་དྲོ་ཨོ་ཡ། ཨོ། ཅི་ལོ་ཞིམ་པོ་ཅི་ལ་ཡང་ཟ་རེ་ཡ། ཅི་ལོ་ཞིམ་པོ་འདྲ་ཅི་རེད་འོ། ངོ་མ་ཞིམ་པོ་ཅི་རེད་ཡ། ཨོ་ཟ། ཨ་ན་ཨ་ན་ཁ་ར་ཟ། འདི་ཁྱེད་ཚོ་གི་ཅི་ཟེར་འདི་ལ། ཅི་ལོ་ཟེར། ཅི་ལོ་ཟེར་ལ་རེད་ཡ། ཨ་པི་ཟེར་མཁན་གི་ལན། ཨ་པི་ཟེར་མཁན་ཅི་ཡོད་རེད། ཨ་པི་ཟེར་མཁན་དེ་འདྲ་ང་རང་རང་ཡིན། ཨོ། བག་ལེབ་དེ་འདྲ་ཨོ་ཡ། བག་ལེབ་འདྲ་འདྲ་ང་རང་རང་ཡིན། ཅི་མོ་ཡིན་མ་རེད། ཨོ། ང་ཅག་ཅག་ཡིན་རུ། དེ་ནི་ད་རུང་ཅི་ར་འདྲ་ཟེར་གྱིན་གི། ཅི་ར་ཟེར་གི་ད་ཨ་འདྲ་རེད། ཨ་འདི་ལ་ཅི་ར་ཟེར་ལ། ཨ་འདི་ལ་ཅི་ར་ཟེར། ཨོ་ང་ཚོ་དེ་ལ་ཅི་ར་ཟེར། ཨ་འདི་ལ་ཡིན། ང་ཚོ་གི་ཅི་ར་ཟེར་རེད་འདི་ལ། ཨོ་ངོ་མ་ཞིམ་པོ་སྤྲོ་མོ་སྦྱིན་གི་འོ་འདི། ཁོ་རང་འདི་ན་ད་རུང་འཐེན་རྒྱུ་འདྲ་ཡོད་ཤིང་གི་ཨེ། ད་འདྲ་ཚོ་ནི་འདྲ་ཚོ་ཅི་ཐ་རྒྱག་དགོས་རེད། དེ་འདྲ་ཟེར། ལགས་སོ་ལགས་སོ། ཁྱོད་ནོ་ཚན་འགོ་ཚོ་ནི་འདི་ཅི་ར་དེ་ལས་ཟིག་ལོ་ངོ་13་འགོ་ལ་ལྷ་ས་རེད། ལོ་13་འགོ་ལ་ལྷ་མཁན། ལྷ་མཁན་ཨ་མ། ཨ་མ། ཁྱོད་དང་པོ་ཨ་མ་དང་རོགས་པ་བཟོ། ཨ་མ་ལ་ལས་ཀ་གྲང་ངར་གོ་འགྲོ་ཁ་ལ་རོགས་པ་བཟོ། དེ་ཁོ་ང་ལྷ། རེད། ཁྱོད་ཅི་ལོ་ཟ་རྒྱུ་ལ་ཨ་དགའ། ཀྲུང་གོ་སྐད་ཅི་ལོ་ཟ་རྒྱུ་ལ། ཡ་ཡ་དེ་ནི། རིན་པོ་ཆེ་རེད། རེད་རེད། དེ་ཁྱོད་རང་ལས་བྱེད་རིང་ལོ་ཅི་ཚར། ལོ་ངོ་18་འགོ་ནས་དེ་ལས་བྱེད། 18་འགོ་ནས། ཏག་ཏག་རེད་ཏག་ཏག་རེད། འདི་ཅི་འདྲ་བཟོ་ལས་གི་རེད་ལས་སྟངས། ལས་སྟངས་དང་པོ་མདུང་མོ་ནང་མ་ཤི་དགོས་རེད། འདྲ་བཟོ། མདུང་མོ་ནང་འོ་མ་ཤི་ཨེ་ཡང་། སྤྲང་བོ་དཀྲུག་གི་རེད་དཀྲུག་རེད་རེད། དཀྲུག་གི་རེད་དེ་ད་བཟོ་མ་ཐོག་ལ་ལ་འོང་རེད། མ་ཐོག་ལ་འོང་ཨ་འདི། འདི་མ། མ་ཐོག་ལ་འོང་། ཐོག་ལ་འོང་ཨ་འདི་ཐོག་ལ་ལས། འོ་རེད། ཐོག་ལ་ལས་དེ་ཐོག་ལ་བཞག་དེ་འདི་ནང་འོ་མ་ནང་ཚ་དགོས་རེད་ནི་ལྡིང་གི། འོ་མ་ལྡིང་གི་རེད་ཡ་ཚ་དང་པོ་བཟོ། དེ་ནི། དེ་དེ་འདྲ་ཅི་ཁ་ལུག་རྒྱུ་རེད། ཅི་ཁ་ཡིན་ཅི་ཁ་དེ་ག་ནས་འོང་ཟེར་ཁོ་ཅི་ཁ་ཡོད་འོ་མ་གི་ལས་ཟི་ཡིན་རེད། འོ་མ་གི་ལས་ཟི་ཡིན་འོ་ཁུ་རུ་ཁུ་རུ་ཅི་ཅི་ཅི་ཡོད་ལ་ཡིན་ཅི་ཁ་འདྲ་ལུག་རྒྱུ་ཅི་རེད་ཅི་ལོ་རེད་ཟེར་གྱི། འོ་དེ་ཚ་ཚ་ཚ་མཁན་ནོ་མ་ལུག་ཚ་ཚ་ཁ་ལུག་ཚ་ལུག་ལུག་ནི་དེ་འདྲ་ཅི་ལོ་རྒྱག་དགོས་རེད། ཨོ་ཨ་འདྲ་ཟོ་ཅི་དགོས་ལ་རེད། ཨ་འདྲ་ཟོ་མ་མ་གཉིས་དགོས་རེད། དང་པོ་བས་ལ་འོ་མ་ཚ་དེ་མ་ལ་གཉིས། ཨོ། ཅི་ཁ་ཡ་ལ་ཅི་དེ་མ་ལ་གཉིས། འོ་མ་ལུག་ཚ་རེད་ཅི་ཁ་ལུག་ཚ་རེད་ཁུ་རུ་དྲོན་པོ་བཟོ་རེད་ག་ལེ་ག་ལེ་སྲ་མོ་རེད་འོང་ལ་རེད། ཀྲུ་འདྲ་ཟོ་ཀྲུ། དེ་མ་ལ་མེ་ཧྲི་ཅང་དྲོན་མོ་གཉིས་ཡ་ད་དེ་འདྲ་ཡང་མོ་དྲོན་རེད། དེ་ཅི་འདྲ་ལས་ན་ཆོག་རེད། རེད་རེད་རེད་ད་ལྟ་རེད། དེ་འདི་མ་ལ་མ་སྙེ་ཟི་ད་ཨ་པི་རེད་འདྲ་ང་རང་རེད། མ་སྙེ་ཟི་ད་ཨ་པི་ཨེ་ཡིན། མ་སྙེ་ཟི་ད། ཨོ་དེ་ལ་ཨ་པི་འདི་མ་ལ་ཡང་སྙེ་ཚ་ཁ་འདི་ཅི་ཁ་འདི་མ་ལ་སྙེ་ཚ་ཁ་གོ་ཟི་གི་སྐད་ལ་མ་སྙེ་ཚ་ཁ་ཅི་ལོ་རེད། ཨོ། འདྲ་རེད། འདི་ག་ན་ཡིན་ན་ཁ་ཆོད་ཀྱི་རེད། འདི་ག་ལ་མ་ས་ཁ་ཆོད་རེད། རྫུན་འདྲ་འགྲོ་ཁ་ཁ་ཁོ་དེ་ལ་ཟེར་འདི་འདྲ་ད་འདྲ་ག་ལ་འགྲོ་ཁ་ཡིན། རྫུ་གི་འགྲོ་ཁ་བདེ་མོ་ཡོད་ས་རེད་རེད། འདི་ཁ་བདེ་མོ་ཅིག་དེ་མ་ད་གཉིས་ཀ་དེ་རྩམ་པ་གཅིག་ཁ། རེད་རེད་རེད། འདི་གི་ད་རེས་ཅི་ལ་ཕན་ནི་རེད་ལུས་པོ། དེ་གཟུགས་པོ་ལ་ཕན་རེད་ཟེར། མགོ་འདྲ་ན་ཁ་མཁྲིས་པ་འདྲ་ན་ན། བཞི་ཁ་འདྲ་ལོག་ཁ་འདི་གི་ཟ་དེ་གྲོང་ཕན་གི། བཞི་ཁ་ལོག་ཁ་ཡོད་ཨོ། གྲོ་མོ་ཤིན་ད་འདི་ཞིམ་པོ་གྲོ་མོ་ཅི་རེད་ད། རིན་པོ་ཆེ་རེད། ང་ཚོ་ཁ་ལ་ཨ་བི་སི་ཨ་བི་སི་ལས་རྒྱུ་ཅི་ཡོད་རེད། འདི་ན་ཅི་ལོ་ལས་ལས་ལ་མ་རེད། ཅི་ལོ་མ་ལས་ལ་རེད། ང་ཚོ་འདི་ག་ཅི་ལོ་ལས་རེད་ཨ་བི་ལས་རེད། ཨོ། ཁྱོད་འདི་ད་རེས་ལས་ཟིག་ཡིན། ང་ད་རེས་ལས། ཅི་མོ་ལས། ཞིམ་པོ་གྲོ་མོ་ཡིན་མི་འདི། ད་ལྟའི་ད་རེས་ཀྱི་ཨ་བི་འདི་ཅི་ལོ་ལས་ཚར་རེད་དེ་མ་རེད། མ་རེད་ཡང་། ཅི་ལོ་ལས་ཚར་ཟིག་གི་འདི་མ་རེད་དེ་རེད་མ་ལས་རེད། རེད་རེད་རེད།